རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཡ་ད་དེ་རིང་ཨ་ནི་ང་རང་ཚོ་འདི་དེ་སུད་སི་ལ་ཡ་གནས་འཁོད་བོད་མི་གཞིས་ཆགས་ཚོའི་ཐོག་ལ་ཡ་དེ་རིང་ཆོས་འབྲེལ་བྱས། ཨ་ནི་ད་འགོ་སྟོད་ཅིག་དབང་ཆེན་དེ་འདྲ་བྱུང་ན་ཟེར་ནས་ཡང་དུ་རེ་འདུན་རུ་བྱེད་ཀྱི་ཡོད་རེད། འགོ་དབང་ཆེན་སོགས་འདྲ། དེ་ནི་ཕྱོགས་གཅིག་ནས་གསང་སྔགས་བླ་མེད་ཀྱི་ཆོས་བྱས། ཨ་ནི་ཅིག་ཁོ་རང་ཏག་ཏག་པའི་རན་པོ་ཅིག་དང་ཞིག་མ་བྱུང་ན། དེ་ཙམ་གྱི་ཕ་གིར་ད་དགོས་པ་ཆེན་པོ་འགྲུབ་མ་འགྲུབ་ཟེར་དེ་ཐེ་ཚོམ་རེད། ཨ་ནི་གཉིས་ནས་ཞབས་ཏོག་ཡང་ཁག་པོ་རེད། ད་ལྟ་དེ་དེ་འདྲས་ཀྱི་ཐོག་ནས་ད་ལྟ་ཅིག་སྔགས་ཀྱི་ནི་ཅིག་ད་དབང་བསྐུར་ཅིག་ཟེར་རུ་ཚུལ་བྲལ་ཏེ། ཁོ་ར་པའི་མཚན་ཉིད་ཚང་བ། སྣོད་དུ་རུང་བ། རྒྱུ་ཚོགས་ཚང་བསྡད་པ་ཅིག་ལ་ནི་ཁོ་ར་མཐུན་རྐྱེན་རུ་པའི་གྲ་སྒྲིག་རུ་ཆ་ཚང་ཡོད་བསྡད་མཁན་གྱི་མི་ཅིག་ལ་ནི་ཨ་ནི་གསང་སྔགས་ཀྱི་ཆོས་ཟེར་ཡ་དེ་ཕན་ཡོན་ཆེན་པོ་ཡོད་རེད། དེ་འདྲའི་གི་ཅིག་གཞི་རྩའི་གྲ་སྒྲིག་རུ་མེད་བསྡད་མཁན་གྱི་མི་ཅིག་ལ་ནི་ཨ་ནི་ཅིག་དབང་བསྐུར་ཟེར་ནས་པའི་དབང་ཐོབ་ཡ་ཁག་པོ་ཞེ་དྲག་རེད་ལ། ཅིག་དབང་གྲལ་ལ་བསྡད་པ་ཅིག་དང་ཅིག་དམིགས་པ་བྱས་ཐུབ་ཅིག་དེ་ཙམ་གྱིས་སེམས་ཅིག་ད་ཞི་རུ་འགྲོ་ཡ་ཞིག་དང་སེམས་དུལ་རུ་འགྲོ་ཡ་ཟེར་མཁན་དེ་ད་ང་རང་ཚོ་མིག་གིས་མཐོང་ཡ་ཁོ་ར་རེད། ཁག་པོ་རེད། རང་ཡ། དེ་འདྲ་ཡིན་དུས་ཙང་ནས། དེ་ལས། མི་སྟོན་པ་བཅོམ་ལྡན་འདས་ཀྱི་ཆ་བཞག་ན་ཡང་། ཐོག་མར་མི་རྒྱ་གར་འཕགས་པའི་ཡུལ་ལ་ཡ་ང་རང་ཚོའི་ཡོངས་གྲགས་ཀྱི་གདུལ་བྱའི་ངོ་ལ་ཡ་བཅོམ་ལྡན་འདས་ཀྱི་ཆོས་བསྐོར་སྟངས་དང་། བཅོམ་ལྡན་འདས་ཀྱི་གདུལ་བྱའི་ཅིག་ཤེས་རྒྱུད་བཀྲི་སྟངས་འདི། ཨ་ནི། ག་གེ་མ་བྱས་གོང་ནས་ཕྱག་ལ་ཡ་རྡོ་རྗེ་ཞིག་བསྣམས་དྲིལ་བུ་ཞིག་བསྣམས་ནས་རྒྱ་གར་ལ་ཡ་ཕེབས་མི་འདུག་བ། ཐོག་མར་བའི་བདེན་བཞིའི་ཆོས་འཁོར་བསྐོར་ནས་གསུང་བ་ཅིག་རྒྱ་གར་འཕགས་པའི་ཡུལ་ལ་བཅོམ་ལྡན་འདས་ཀྱིས་ཆོས་གསུང་དུས་ཙང་ནས། དངོས་གནས་དྲང་གནས་ཀྱི་ཅིག་སེམས་འདུལ་ལུགས་ཀྱི་རིམ་པ་ག་འདྲའི་ཟེར་ནས་ད་ལག་ལེན་བཀལ་དགོས་ཡོད་མེད་ད་གའི་ཐོག་ནས་ད་ཆོས་ཀྱི་འཁོར་ལོ་བསྐོར་ནས་འགྲོ་གི་ཡོད་ཐེག་གི་ཡོད་རེད་མ་གཏོགས་པ་ཅིག་གིས་ག་གེ་མ་བྱས་གོང་ནས་དབང་ཅིག་བསྐུར་དེའི་གཞུག་གུ་དེ་གཞི་ནས་པའི་ཐུན་མོང་ལམ་སྦྱང་བསྟན་ཡོང་མཁན་ཅིག་གནང་གི་ཡོད་མ་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་དེ་སྔ་ཕན་ཆད་ཅིག་ད་སྔགས་ཞེ་པོ་ཅིག་དར་སོ་ཆེན་པོ་ཆགས། ཨ་ནི་ངེད་ལ་ཡ། ཅིག་མི་ཚང་མ་ལོག་གི་ད་ག་ཚོད་རེད་པས་དད་པ་དག་སྣང་རེད་པས་ཆེན་པོ་ཞིག་ད་ཡོད་པ་ཡིན་དུས་ཙང་ནས། ཨ་ནི་དེ་འདྲའི་གི་ད་བཟང་པོ་གཡམ་ལ་རྒྱུག་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་ཡིན་དུས་ཙང་ནས། དེ་སྔ་ཕན་ཆད་ང་རང་ཚོ་བོད་ལ་ཡ་ཡོད་བསྡད་པ་དེ། གྲ་མ་ཉམས་པ་གྲུ་མ་ཆག་པ་ཅིག་གིས་ང་རང་ཚོ་མིའི་ལུང་པར་སླེབས་དུས་རབས་གསར་པ་ཅིག་སྒང་སླེབས་ཡོང་དུས་ཙང་ནས་དེ་ནང་བཞིན་བྱེད་དགོས་རེད་ཟེར་ནས་ཟེར་དགོས་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་ནང་པ་སངས་རྒྱས་པའི་སྟོན་པ་གཅིག་པ་ཡིན་ན་ཡང་སློབ་དཔོན་གཅིག་པ་ཡིན་ན་ནང་པ་སངས་རྒྱས་པའི་སློབ་དཔོན་ཆེན་པོ་གཅིག་པ་ཡིན་ན་ཡང་བོད་ཀྱི་མཁས་པ་ཚོས་ཨ་ནི་ནང་པའི་བསྟན་བཅོས་བསྒྲིགས་བཞག་པ་དེ་དང་རྒྱ་གར་མཁས་པས་ཨ་ནི་ནང་པའི་བསྟན་བཅོས་བསྒྲིགས་བཞག་པ་གཉིས་པོ་དེ་ལ་ཡ་ཡག་པོ་བྱས་ནས་བརྟག་དཔྱད་བྱེད་ཀྱི་ལྟ་གི་ཡིན་ན་ཁྱད་པར་འདུག་ག། དཔེར་ན་ང་རང་ཚོ་སྤྱོད་འཇུག་འདྲ་འདྲ་དབུ་མ་འཇུག་པ་འདྲ་འདྲ་རྩ་བ་ཤེས་རབ་འདྲ་འདྲ་རིན་ཆེན་ཕྲེང་བ་འདྲ་འདྲ་ཨ་ནི་བཞི་བརྒྱ་པ་ཟེར་ཡ་རོ། དེ་ཚོ་དངོས་གནས་དྲང་གནས་ཀྱི་སེམས་འདུལ་བའི་ཆེད་དུ་བརྩམས་བཞག་པ་ཞིག་རེད་མ་གཏོགས། སེམས་འདུལ་བ་དང་མ་འབྲེལ་བ་ཅིག་གིས་མཁས་པའི་ད་ག་ཞིག་གི་ཚིག་སྐམ་པོས་བཤད་པ་ཅིག་ག་ནས་ཡིན། རེད་དེ་ཡིན་ན་ཡང་ཕར་བཤད་ནས་ཡོང་དུས་ཙང་ནས་བཤད་ལུགས་ཏོག་ཙམ་མི་འདྲ་བ་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་རང་པའི་བློ་ལྡོག་རྣམ་བཞི་ཟེར་ཡ་མི་འདུག། ང་རང་ཚོའི་རང་པའི་བཀའ་གདམས་གསར་རྙིང་གི་ཐ་སྙད་བཤད་ཡ་ཡིན་ན་ལམ་རིམ་ཟེར་ནས་མི་འདུག། གང་ལྟར་ཡང་ཉིད་པའི་གདམས་པ་གདམས་པའི་རུ་ཐག་འདི་གི་རེད། ཡང་ཁོ་ར་ཁོ་ར་མི་འདྲ་ཞིག་ད་ཆགས་ཡོང་གི་ཡོད་རེད། ཇོ་བོའི་ལམ་སྒྲོན་གྱི་ད་འགྲོ་སྟངས་ནང་བཞིན་རུ་ཆགས་ནས་ཅིག་ཡོང་བསྡད་པ་དེ་ཡིན་དུས་རྩ་བ་ཡིན་ནི་ཆོས་བསྟན་སའི་ལུང་པ་དེ་ད་ལུང་པ་ཐ་དད་ཅིག་གི། མང་ཆེ་དེ་ནང་པའི་ཆོས་ལ་ཡ་ཅིག་དད་པ་དག་སྣང་སྦྱང་ཡག་ཅིག་ཧ་ལམ་པས་ད་ཐག་ཆོད་པའི་བཟོ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་འདྲས་ཀྱི་གཞི་རྩའི་ཐོག་ནས་ཨ་ནི་ཁོ་བསྟན་ཡོང་གི་ཡོད་རེད། འགྲིག་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་ད་རེས་ཁ་སང་དུས་ཚོད་འདི་རྦད་དེ་ཕར་ལོག་ཚར་རེད། རྦད་དེ་ཕར་འགྱུར་ཚར་རེད། རང་ཡང་ཨོ་དེ་འདྲས་ཅིག་གི་ད་ཡིན་དུས་ཙང་ནས། ང་རང་ཚོ་ཐོག་མར་རྒྱ་གར་མཁས་པ་ཚོས་ཅིག་ལམ་ཁྲིད་སྟངས་འདི་དང་འགྲོ་སྟངས་འདི་ད་གལ་ཆེ་དང་རྩ་ཆེ་ཡོད་ས་རེད་བསམ་དྲན། དེའི་ནང་ཚན་ནས་དེ་དག་གི་མདོ་དང་སྔགས་ཟེར་ནས་བཤད་ཡོང་དུས་ཙང་ནས་ད་མདོའི་འགྲོ་སྟངས་ཀྱི་ཐོག་ནས་མར་ཁྲིད་ནས་ཡོང་གི་ཡིན་ན། སྤྱིར་བཏང་ང་ཚོ་ཡོངས་གྲགས་ཀྱི་ཨ་ནི་ཆོས་ཉམས་ལེན་བྱེད་མཁན་ལ་ཡང་མདོ་ཕྱོགས་ནས་ཁྲིད་སྟངས་ནང་བཞིན་བྱས་ན། འཕྲལ་དུ་དངོས་གནས་དྲང་གནས་ཀྱི་ཕ་གིར་ད་ཞེ་གཙང་བ་ཅིག་དང་ཕུགས་བརྟན་པ་ཅིག་དང་ཡག་པོ་ཡོང་གི་རེད། དེའི་ཐོག་ལ་ཡང་ཨ་ནི་སྔགས་སྣོན་པ་རྒྱག་ཡག་དེ་ལས་སླ་པོ་རེད། མདོའི་ཅིག་གཞི་རྩ་ཟིན་ཡག་དེ་གཞི་མ་ནས་མེད་པ་ཅིག་ལ་ཡང་ཨ་ནི་སྔགས་ཀྱི་ཅིག་དབང་བསྐུར་བསྙེན་པ་འདྲ་བཏང་ལྷའི་རྣལ་འབྱོར་འདྲ་སྒོམ་ནས་བྱས་པ་ཡིན་ན་ཡོད་ཚད་ཅིག་ནི་ལོག་ལྟ་སྐྱེ་ཡག་གི་རྒྱུ་ཆགས་ཀྱི་རེད་མ་གཏོགས་པ་ཅིག་ཁག་པོ་ཞིག་རེད། ངས་བསྙེན་པ་ད་ག་རུ་བཏང་ཡིན། རྨི་ལམ་བཟང་ཞིག་མ་བྱུང་བསམ་པ་ཞིག་རྣམ་རྟོག་ཤར་གྱི་ཡིན་པ་ཕལ་ཆེར་ཐག་ཆོད་རེད། དེ་ཡོང་ཡག་དེ་རང་ལ་ཁ་ཐབས་མེད་ན། བཟླས་བརྗོད་འབུམ་ཕྲག་དང་ནི་ཕན་ཡག་གི་མེད་བསྡད་པ། རྒྱུད་རང་ནས་ཐག་བཅད་པ་ཞིག་རེད་མ་གཏོགས་ཐག་བཅད་ནས་གསུངས་བཞག་པ་ཞིག་རེད་མ་གཏོགས་འགལ་ཡོད་མ་རེད། ཡིན་ན་ཡང་། ནུས་པ་རང་གིས་མ་ཚང་བ་འདི་མ་ཤེས་པ་བྱས། ཨ་ནི་ཆོས་ལ་ནུས་པ་མེད་པའི་མགོ་ལ་ཡ་སྐྱེས་ནས་ཨ་ད་དེ་བྱས་མ་བྱས་ཆོ་གང་མི་འདུག་བསམ་པ་དེ་འདྲས་ཀྱི་དངོས་གནས་དྲང་གནས་ཀྱི་ཉོན་ཚོད་ཞི་གནས་པའི་ལོག་ལྟ་སྐྱེ་ཡག་གི་ད་ཉེན་ཁ་ཡོད་པ་དེ་འདྲས་རེད། ཨ་ནི་ཞི་གནས་ཆོས་སུ་ཁེལ་མི་འདུག་བ། དགོས་པ་ཁེལ་མི་འདུག་བ། ད་དེ་འདྲས་ཡིན་དུས། ཅིག་ཆོ་ག་འདོན་འདོན་རུ་ད་ཅིག་སྔགས་བགྲང་བགྲང་རུ་ཅིག་ལ་དང་དོད་བྱས་པ་ལས། ཅིག་ལམ་རིམ་འདྲ་འདྲ། སྤྱོད་འཇུག་འདྲ་འདྲ། རིན་ཆེན་ཕྲེང་བ་འདྲ་འདྲ། ཨོ་དེ་འདྲས་ལ་ཡ། སོ་སོ་དོ་སྣང་བྱས། ཨ་ནི་ཀློག་དཔེར་ན་ང་རང་ཆ་བཞག་ན། ག་སོ་རེད། དཔེར་ན་ང་རང་ཆ་བཞག་ན་ལྷ་ཡི་རྣལ་འབྱོར་ཞིག་མར་བཏོན་པ་འདི་གིས་ཨ་ནི་སེམས་ལ་ཡ་ཕན་ཐོགས་ཆེ་འདུག་ག་སྤྱོད་འཇུག་ཅིག་མགོ་ནས་གཞུག་གུ་དུ་མར་ཀློག་པ་དེ་སེམས་ལ་ཕན་ཐོགས་ཆེ་འདུག་ག་ཟེར་ལབ་ན། སྤྱོད་འཇུག་ཅིག་མགོ་ནས་གཞུག་གུ་དུ་མར་ཀློག་པ་ཡིན་ན་སེམས་ལ་ཕན་ཐོགས་ཆེ་ཡོང་གི། ཆོས་ཟེར་ཡ་དེ་སེམས་ལ་ཕན་པ་ཞིག་དགོས་ཀྱི་རེད་མ་གཏོགས། ང་པའི་དབང་ཡས་ཐོབ་ཡོད་མས་ཐོབ་ཡོད། ང་བསྙེན་པ་ཡས་ཕྱིན་པ་ཡིན་མས་ཕྱིན་པ་ཡིན། ངས་ཕུ་ཞིག་བརྒྱབ་ན་པའི་སྟོང་གསུམ་བརླག་ཐུབ་ཀྱི་རེད་ཟེར་ལབ་བྱས་པས་ཕན་གྱི་མ་རེད་པ། སེམས་དུལ་བ་ཞིག་དགོས་ཀྱི་རེད། སེམས་དུལ་ན་ཆོས་རེད། སེམས་མ་དུལ་ན་ཆོས་མ་རེད། སེམས་དུལ་མ་དུལ་ཟེར་ཡ་དེ་དང་རང་དོན་གྱི་བློ་ཉམས་ཉུང་ཞིག་དང་གཞན་ཕན་གྱི་བློ་མང་སོང་ན་ད་དེ་ཆོས་རེད། ཆོས་བྱེད་ཀྱི་ཡོད་ཟེར་ནས་རང་དོན་ཁུག་ཀྱོག་ཁོ་རང་མ་གཏོགས་མེད་མཁན་ཞིག་ན་དེ་ཆོས་མེད་པའི་རྟགས་བསྟན་པ་རེད། རང་ཡ། ཁ་ནས་ཆོས་བཤད། ལག་ལེན་ལ་ཡ་རྒྱུ་ལ་ཆགས་བསྡད་མཁན་ཅིག་དང་ཡང་ན་གཏམ་ལ་ཆགས་བསྡད་མཁན་ཅིག་དང་། ཡང་ཅིག་གང་ལྟར་ཡང་ནི། མཐོ་བ་ལ་ཡ་ཕྲག་དོག་རང་པའི་དམན་པ་ལ་ཡ་ནི་ཅིག་པའི་གཉའ་གནོན། མཉམ་པ་ལ་ཡ་འགྲན་སེམས། དེ་འདྲའི་གི་ཀུན་སློང་ཅིག་མ་ཁྲེལ་ཞིག་དེ་འདྲའི་གི་གཤིས་ཀ་ཅིག་མ་ཁྲེལ་ཞིག་འདུག་ན་ཆོས་པའི་གྲལ་ལ་ཚུད་ཀྱི་ཡོད་མ་རེད། རང་ཡ། ད་དེ་འདྲ་ཡིན་དུས་ཙང་ནས། ང་རང་ཚོ་དངོས་གནས་དྲང་གནས་ཀྱི་ཕ་གི་ད་སེམས་དུལ་བ་ཅིག་དགོས་ཀྱི་ཡོད་རེད། སེམས་དུལ་བ་ཅིག་དགོས་ཀྱི་ཡོད་རེད། སེམས་དུལ་བ་ཅིག་ཡོང་ཡག་གི་ཐབས་ཤེས་ལ་འགྲོ་མཁན་ཞིག་འདུག་ན་ད་དེ་ལག་ལེན་གྱི་ཁ་ཐོག་ད་དེའི་ཐོག་ལ་ཡང་ང་ཚོ་འབྲེལ་བ་བྱ་གལ་ཆེན་པོ་རེད། དེ་འདྲའི་ཐོག་ནས་བསམ་བློ་བཏང་ཡོང་དུས་ལྷ་ཡི་རྣལ་འབྱོར་ཟེར་ནས་ཟབ་པོ་རེད་དེ། ཡིན་ན་ཡང་མི་ནུས་མཁན་ཅིག་གིས་ལྷ་ཡི་རྣལ་འབྱོར་བརྒྱ་ཕྲག་སྟོང་ཕྲག་བསྒོམས་པ་ལས། ཨ་ནི་ལམ་རིམ་འདྲ་འདྲ་ཅིག་མགོ་ནས་གཞུག་གུ་དུ་མར་དག་འདོན་ཅིག་ཀློག་ན་ཡང་ཁོ་ཕན་ཐོགས་ཆེ་ཡོད་བསྡད་པ་དང་སེམས་ལ་ངོ་ཐོག་རང་ཏོག་གོ་རྒྱུ་ཐེབས་ཡོད་ཅིག་ང་རང་ཚོའི་སེམས་ནང་ལོགས་ལ་ཡང་རྣམ་རྟོག་མང་པོ་རེད། རྣམ་རྟོག་མང་པོ་རེད། རྣམ་རྟོག་མང་པོ་དེ་གྱད་དེ་དེ་མ་ཐག་ལ་ཡང་མེད་པ་བཟོ་ཐུབ་ཡག་དང་དེ་མ་ཐག་ལ་མགོ་གནོན་ཐུབ་ཡག་ཧ་ཅང་ཁག་པོ་རེད། ཧ་ལམ་མི་སྲིད་པ་ལྟ་བུ་རེད་དེ། ཡིན་ན་ཡང་རྣམ་རྟོག་པའི་ཧ་ཅང་རགས་པ་དེ་ཚོ་གྲས་ཀྱི་རྩད་ཞིབ་ཐུབ་པ་ཞིག་བྱུང་ན་ཡང་འགྲིག་པ་རེད། ཁོ་ཐོག་མའི་ཞིག་ད་ལམ་ཁ་ར་བ་སོང་ནས་དེ་ལ་ཡང་སླེབས་ཡོང་གི་རེད་ཡ། ད་དེ་འདྲ་ཡིན་དུས། དེར་དེ་ཡིན་ནི་ཆོས་འབྲེལ་བྱེད་ཡག་དེ་ཕལ་ཆེར་ལག་ལེན་སོ་བདུན་མ་འདྲ་འདྲ། ཡང་ན་ཅིག་རིན་ཆེན་ཕྲེང་བ་འདྲ་འདྲ། ཡང་ན་སྤྱོད་འཇུག་འདྲ་འདྲ་དེ་འདྲ་བྱས་ན་བསམ་ནས། ཨོ་ངའི་བསམ་ཚུལ་རུ་དེ་ལབ་ཡག་དེ་རྒྱུ་མཚན་དེ་ཡིན། ད་ཐ་མ་ཡིན་ནི་གཏན་འཁེལ་ཡག་དང་དུ་སྤྱོད་འཇུག་ཐོག་ལ་ད་གཏན་འཁེལ་བ་རེད། སྤྱོད་འཇུག་ཞིག་རྒྱུ་བྱས། ཨ་ནི་མ་གཞི་ད་གཞུང་ག་ཐུག་རེད། ཤོག་ལྷེ་ཁ་ཤས་ད་དཔེ་ཐུང་དེ་ཤོག་ལྷེ་90་ག་གྲངས་ཤིག་བྱས་ནས་ད་100་མ་ཟིན་ཙམ་ཞིག་འདུག་སྟེ། ཡིན་ན་ཡང་ད་འགལ་བ་ཁྱད་མི་འདུག་ཁོ་མ་ཡིན་ནི་དུས་ཚོད་ཞེ་པོ་ཡོད་མ་རེད། དེ་དུས་ཚོད་ཐུང་ཐུང་རེད། དེ་འདྲའི་གཅིག་གི་ནང་ལོགས་ལ་དེ་ཚར་བྱས་ལ་སྔས་མ་ད་མ་ག་ཐོག་རེད། དུས་ཚོད་བྱས་བྱས་ན་མ་འགྲིག་ཁྱད་མི་འདུག་བ། ཨ་ནི་གཙོ་བོ་ནི་ཆོས་འབྲེལ་ཚར་ཅིག་ཐོབ་ནི་དེའི་ཁ་ཐུག་དེ་བྱུང་ན་བྱུང་བ་རེད། མ་བྱུང་ན་གཡུག་བཞག་རྒྱུ་མ་རེད། ཨ་ནི་སྤྱོད་འཇུག་གི་བཤད་པ་ཐོབ་པའི་རྗེས་ལ་ཡ་ད་རེས་སྤྱོད་འཇུག་དཔེ་ཆ་ཆེད་མངགས་པར་བརྒྱབ་ནི། ཁྱེད་རང་ཚོ་དེ་མ་བཀྲམ་ཡག་རུ་བྱུང་ན་བསམ་ནས་ག་ཟེར་ནས་གྲ་སྒྲིག་འདུག་བྱས་པ་ཡིན། ཨ་ནི་ཆོས་ཟེར་ཡག་དེ་དུས་རྒྱུན་ལྡན་ནས་ད་སོ་སོ་དཔེ་ཆ་ཀློག་ཡང་ཡང་ཀློག་བསམ་བློ་བཏང་། ཡང་ཡང་བསམ་བློ་བཏང་། ཡང་ཡང་ཀློག་ཡང་ཡང་བསམ་བློ་བཏང་ནས། ཨ་ནི་སེམས་རྒྱུད་གྱོང་པོ་དེ་རགས་པའི་སེམས་རྒྱུད་མ་རུངས་པ་གྱོང་པོ་དེ་ག་ལེ་ག་ལེ་ལ་ཡ་ཏོག་ཙམ་འཇམ་རུ་ཅིག་ཨེ་འགྲོ་ད་ཅིག་དུལ་རུ་ཅིག་ཨེ་འགྲོ་ད་དེ་ལྟ་དགོས། ད་དེ་འདྲ་ཡིན་དུས་ངས་དེ་བཤད་པ་ཚར་ཅིག་བྱས་པ་དེ་རྒྱས་བསྡུས་ལ་མ་ལྟོས་པའི་དུས་རྒྱུན་ལྡན་ནས་ཁྱེད་རང་ཚོ་སྤྱོད་འཇུག་དཔེ་ཆ་ལ་ཡ་བསྙད་ཀྱིན་ཡང་ཡང་ལྟོས་དང་། ཨ་ནི་ཕན་ཡོང་གི་རེད། ཤེས་སོང་ཨ། ཨ་ནི་དེ་ཡང་ཅིག་བཤད་མཁན་དེ་འདྲས་ཀྱི་འགྲེལ་བཤད་ར་རྒྱག་མཁན་ཡོང་གི་རེད། ཨ་ནི་དེ་འདྲས་ལ་ཡ་སྐད་ཆ་ར་དྲིས། འདུག་བྱས་ནས་ཆོས་ཟེར་ཡ་དེ་ཁོ་སྟོབས་ཆེ་དང་གཅིག་པ་རེད། དཔེར་ན་མ་བྱན་སློབ་སྦྱོང་བྱས་ནས་མ་བྱན་སློབ་སྦྱོང་བྱས་པའི་ཁ་ཐུག་དེ་སློབ་སྦྱོང་ཅིག་ཤེས་དེ་ནས་གཡུག་བཞག་མ་རེད་པ། མ་བྱན་སློབ་སྦྱོང་བྱས་ནས་སོ་སོ་སྟོབས་ཆེ་ཟ་བཟོས་ནས་སྟོབས་ཆེ་ཞིམ་པོ་ཞིག་བཟོས་ནས་ཁོ་ཟ་དགོས་པ་རེད། མ་ཤི་བར་དུ། ཨ་དེ་ནང་བཞིན་བྱས་ནས་ཆོས་ཉན་ཟེར་ནས་ཚར་གཅིག་རིང་ལ་ཡ་ཉི་མ་ཁ་ཤས་ཤིག་རིང་ལ་ཡ་ཅིག་ག་སོག་རེད་ཅིག་ག་སོག་རེད་ཕ་གི་ཅིག་གཟབ་གཟབ་རེད་ཅིག་དེང་སང་ཆོས་ཉན་གྱི་ཡོད་ཟེར། དེང་སང་ཅིག་བྱེད་ཀྱི་ཡོད་ཟེར་སོག་དེ་ཚར་ད་ཨ་ནི་ག་གེ་ཁ་རྒྱུ་བུ་རྒྱུ་མེད་པ་ཞིག་བསྡད་ན་ནོར་འཁྲུལ་རེད། ཨ་ནི་ཆོས་ཡག་མ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ཨོ། དེ་ངས་དེ་བཤད་པ་རྒྱས་དུས་ད། ངས་བཤད་པ་རྒྱས་པ་ཤེས་ཀྱི་ཡོད་མ་རེད། ང་རང་ཁ་ཐུག་དེ་ལས་མེད་པ། ཐབས་ཆུང་དེ་རྒྱུ་ལྐོག་གྱུར་པ་དེ་བཤད་པ་ནི་དཀའ་བ་ཡིན་བཤད་པ་རེད། རང་ལ་ཡང་ལྐོག་ཏུ་གྱུར་པའི་དོན་ཞིག་མི་ལ་ཡང་ག་འདྲ་བཤད་དངོས་ནས་ངོ་ཚ་ཡ་རེད། ཡིན་ན་ཡང་ད། ག་སོག་རེད་ཤེས་ཚོད་ཞིག་གིས་ཨ་ནི་མ། བསྡུས་བསྡུས་ཅིག་ངས་མ་ཞུ་རྒྱུ་བྱས། སེམས་བཟང་པོ་ཞིག་སྐྱེས་ནས་ཅི་ཕན་ཞིག་ཨེ་ཡོང་བསམ་ནས་ད་དེ་འདྲ་ཞིག་ཐོག་ནས་ངས་མ་ཞུ་ཡ་རེད། ཨ་ནི་ཁྱེད་རང་ཚོས་གཟབ་གཟབ་བྱས་ཉན། ཨེ་བཀྲམ་ཚར་རོ་ད་གི། རེད་པས། བཀྲམ་ཚར་རོ། ཁྱེད་རང་ཚོ་དཔེ་ཆ་མང་ཉུང་བྱུང་། དཔེ་ཆ་ཡོད་ཚད་ལག་པ་རྐྱོང་དང་། ཧོ་འགྲིག་ག་འགྲིག་ག་འགྲིག་ག་ད་དཔེ་ཆ་ནག་པོ་མ་བཟོ་ལ། དཔེ་ཆ་ཕུ་ཐག་མ་གཏོང་ཨ། ཉི་མས་ཚིག་ན་ཞྭ་མོ་བྱས། ཨ་ནི་ཡང་ཚ་གདུག་ཚིག་ན་དུག་རླུང་གཡབ་བྱས། རྐུབ་འཁྱག་ན་རྐུབ་གོག་ལ་བཅོས་ས་རེད་ཟེར་འགྲིག་མ་རེད་ད།